ཨོ། ད་བོད་ལུང་བ་དཀྲོག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ར་བྱེད་པའི་ཁ་བ་གངས་ཅན་པ་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་ཡ་དང་། ད་དེ་རིང་སྤྱི་ལོ་2022གི་སྤྱི་ཟླ་2པའི་ཚེས་པ་25གི་དགོང་དག་རེད། ད་ངས་དེ་རིང་འདི་ནས་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ད་ཡོ་རོབ་ཀྱི་རྒྱལ་ཁབ་ཡུ་ཀེ་རེན་ལ་ད་ཁྱིམ་མཚེས་རྒྱལ་ཁབ་ར་ཤི་ཡ་གིས་བཙན་འཛུལ་བྱེད་བཞིན་པའི་གི་གནས་སྟངས་དང་། ཨ་ནི་ང་ཚོ་བོད་ལ་ད་སྤྱི་ལོ་1949ལ་དགྲ་བོ་རྒྱ་ནག་གིས་བཙན་འཛུལ་འགོ་བཙུགས་ནས་ད་59གི་སྤྱི་ཟླ་3པའི་གི་ད་ཚེས་པ་20ལ་ད་བོད་ཀྱི་རྒྱལ་ས་ལྷ་ས་ལ་དེ་ནི་དམར་གསོད་དྲག་གནོན་བྱས་པའི་གནས་སྟངས། དེ་ག་ནང་བཞིན་སྤྱི་ལོ་1969གི་ད་སྙེ་མོ་དང་དེ་ནི་ནག་ཆུ་དང་ཆབ་མདོ། ད་དེ་ནི་ཤོ་ད་ལྷོ་སོང་སྐོར་གྱི་ད་ཡར་ལངས་ལ་དགྲ་བོ་རྒྱ་ནག་གི་དམར་གསོད་དྲག་གནོན་དེ་ཚོ་ལ་རྗེས་དྲན་དང་མཉམ་དུ་ཞིབ་བསྡུར་གྱི་ཐོག་ནས་ངས་དཔྱད་གླེང་ཐུང་ཐུང་ཅིག་དང་འབོད་སྐུལ་ཅིག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ཐོག་མ་ཚང་མ་གི་སྤྱི་ཚོགས་དྲ་ལམ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་མཐོང་བསྡད་ཡ་དེ། ད་དེ་རིང་ནས་བརྩིས་པའི་ཉི་མ་གཉིས་གསུམ་གྱི་ནང་ལོགས་ལ། ད་ཡོ་རོབ་ཁུལ་གྱི་ད་རྒྱལ་ཁབ་ཡུ་ཀེ་རེན་ལ་ད་ཡུ་ཀེ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ར་ཤི་ཡ་གིས་བཙན་འཛུལ་བྱས་བྱས་ནས་ད་ལུང་པ་དེའི་ནང་ལོགས་ལ་ད་གང་ལྟར་བཙན་གནོན་དང་ད་དམག་འཐབ་ཀྱི་གནས་སྟངས་ཡ་ང་བ་ཅིག་འགོ་བཙུགས་ནས་བསྡད་ཡོད་རེད། ད་གནས་སྟངས་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་ད་འཐབ་རྩོད་ཀྱི་ནང་ལོགས་ལ་ང་ཚོ་གི་གནད་འགག་ཆེ་ཤོས་ཅིག་ར་འཕྲོད་དགོས་ཡ་དེ། འཐབ་རྩོད་ཀྱི་བདག་པོ་སོ་སོ་གི་འཐབ་རྩོད་དེ་ཁུངས་སྐྱེལ་དགོས་ཡ་དང་འཐབ་རྩོད་དེ་རྒྱལ་ཁ་ལེན་དགོས་ཡ་ཅིག་མ་གཏོགས། མཐུན་ཕྱོགས་དང་ད་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་འཐབ་རྩོད་ཀྱི་གྲུབ་འབྲས་དེ་ལག་པ་ལ་བཞག་ནས་ཡོང་གི་མེད་པ་དང་། ཨ་ནི་མི་གཞན་དག་ཅིག་གི་འཐབ་རྩོད་ཀྱི་ཆེད་དུ་ཨ་ནི་རྒྱལ་ཁབ་གཞན་དག་ཅིག་དང་མི་རིགས་གཞན་དག་དང་འགོ་ཁྲིད་གཞན་དག་ཅིག་གིས་བློས་གཏོང་བྱེད་ཀྱི་མེད་པ་དེ། ད་སྤྱིར་བཏང་ང་ཚོ་བོད་པའི་གི་ལོ་60 70གི་འཐབ་རྩོད་ནང་ལོགས་ལ་ང་ཚོ་ལ་ཡང་གང་ལ་གང་འཚམ་གྱི་ཉམས་མྱོང་བྱུང་ཡོད་རེད་ལ། ད་དེ་རིང་དུས་རབས་21པའི་ནང་ལོགས་ལ་ཕྱི་གསལ་ནང་གསལ་དང་། ད་དེ་འདྲ་གི་ཅིག་སྤྱི་ཚོགས་དྲ་ལམ་གྱི་མཐུན་རྐྱེན་ཞེ་པོ་ཡོད་པའི་སྐབས་ལ་ད་བལྟས་པ་ཡིན་ན་ལས། ད་ཡུ་ཀེ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་ཨ་རི་དང་ཡོ་རོབ་མཉམ་འབྲེལ་ནས་གཙོས་པའི་གི་ད་དངོས་སུ་ཨ་ནི་ཡུ་ཀེ་རེན་ལ་ཅིག་དམག་གི་རྒྱབ་སྐྱོར་བྱེད་ཀྱི་མེད་པ། གནད་དོན་དེ་ཚོ་ནི་ད་ར་འཕྲོད་དགོས་ཡ་དེ་ང་ཚོ་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་པའི་རྩ་དོན་འཐབ་རྩོད་དེ་བོད་པ་རང་ཉིད་ཀྱི་བློས་གཏོང་དང་དཀའ་ཆེན་འབད་བརྩོན་བྱེད་དགོས་ཡ་ཅིག་རེད་མ་གཏོགས་ཅིག་དེ་ནི་རྒྱ་མི་རིགས་ཀྱི་རྒྱབ་སྐྱོར་སྙིང་རྗེ་བྱས་ནས་སྤྲད་ཡོང་གི་མེད་པ། ཨ་རི་གཙོས་པའི་གི་ཅིག་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་མཁན་དེ་ཚོ་གིས་ཨ་ནི་བོད་ཀྱི་རྩ་དོན་དེ་ང་ཚོ་གི་ལག་པ་ལ་བཞག་ཡོང་ཡ་ཅིག་མིན་པ་དེ། ད་ང་ཚོ་གི་དེ་རིང་ཡུ་ཀེ་རེན་གྱི་གནད་དོན་འདི་ནི་ཡང་བསྐྱར་ང་ཚོ་ལ་དྲན་སྐུལ་ཅིག་དང་སློབ་གསོ་ཅིག་ཐེབས་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་དུས་རབས་21པ་དེ་གཅིག་རང་དབང་ཞི་བདེ་འདྲ་མཉམ་ད་དེ་འདྲ་གི་དུས་རབས་ཅིག་ཡིན་པའི་གི་འབོད་སྒྲ་བསྒྲག་གི་ཡོད་རེད་དེ། འབོད་སྒྲ་ག་ཚད་མི་དགོས་ག་ཚད་བསྒྲགས་པ་ཡིན་ན་ལས་སོ་སོ་ལ་སྟོབས་ཤུགས་ཅིག་མེད་པ་ཡིན་ན། ཨ་ནི་ག་དུས་ཡིན་ན་ལས་གཞན་གྱི་ད་བཙན་གནོན་དང་ཐུབ་ཚོད་ཟེར་དགོས་ཡ་གི་གནས་སྟངས་དེ་ག་དུས་ཡིན་ན་ཡོང་སྲིད་པ་ཅིག་ཡིན་པའི་ཆ་ནས་རང་མགོ་རང་འདོན་དགོས་ཡ་དེ་གལ་ཆེན་པོ་ཡིན་པའི་ཆ་ནས། ང་ཚོ་བོད་མི་རིགས་དང་ཨ་ནི་བོད་ལ་མདུན་ལམ་ཅིག་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་བོད་པ་རང་ཉིད་ཀྱི་རྡོག་རྩ་གཅིག་སྒྲིལ་བྱེད་བྱས་ནས་རང་མགོ་རང་འདོན་དགོས་ཡ་གི་ད་སློབ་གསོ་ཅིག་ཐེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་སྤྱིར་བཏང་འཛམ་བུ་གླིང་ནང་ལོགས་ལ་འགྱུར་བ་མང་པོ་ཅིག་ཡོང་གི་རེད། འགྱུར་བ་མང་པོ་ཅིག་ཡོང་བའི་སྐབས་ལ་ཨ་ནི་གོ་སྐབས་དམ་འཛིན་བྱེད་ཡ་དེ་འཐབ་རྩོད་ལ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཉེ་བའི་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་ལས་ད་ཡུ་ཀེ་རེན་གྱི་མངའ་འོག་ལ་ཡོད་བསྡད་རྒྱུ་གི་ད་ས་ཁུལ་གཉིས་ར་ཤི་ཡ་གི་ཁོ་རང་ཚོ་གི་འདོད་པ་དང་དགོས་དབང་གི་ཆེད་དུ་ད་རང་བཙན་གྱི་གསལ་བསྒྲགས་བྱས་པ་གི་གནས་སྟངས་བྱུང་ཡོད་རེད། ད་དེ་སོགས་ཅིག་མ་འོངས་པ་དངོས་གནས་ཁོ་རང་ཚོ་གསལ་བསྒྲགས་བྱས་པ་ནང་བཞིན་རང་བཙན་གྱི་མངའ་ཁོངས་ཅིག་སྲུང་སྐྱོབ་བྱེད་ཐུབ་དང་མི་ཐུབ་དེ་གནད་དོན་གཞན་དག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོགས་ལ་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་ནི་ང་ཚོ་ནང་བཞིན་གྱི་ཞེ་པོ་ཅིག་གི་གསལ་པོ་དང་གཏིང་རིང་པོ་ཡོད་རྒྱུ་ཅིག་གི་མེད་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཆ་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་མ་ཟད། དེ་ཡང་དངོས་གནས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཅིག་ཕྱོགས་གང་ས་ཅི་ཐད་ནས་ད་མངའ་ཐང་དང་ སྟོབས་འབྱོར་དང་ཨ་ནི་རིག་གཞུང་ཕུན་སུམ་ཚོགས་པ་གི་ལོ་རྒྱུས་བྱུང་མྱོང་བ་གི་མི་རིགས་ཅིག་དང་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། ད་ང་ཚོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ང་ཚོ་ལ་མཐུན་ཚོགས་ཀྱི་སྟོབས་ཆེན་རྒྱལ་ཁབ་ཅིག་གི་དེ་འདྲ་གི་ཅིག་ད་རྒྱ་ནག་ལ་ཁ་གཏད་བཅག་ཡག་གི་ཆེད་དུ་ང་ཚོ་ལ་སྙིང་རྗེ་བྱེད་མིན་ལ་མ་ལྟོས་པའི་རྒྱ་ནག་ལ་ཁ་གཏད་བཅག་ཡག་གི་ཆེད་དུ་ད་དེ་འདྲ་གི་མ་འོངས་པ་ཅིག་བོད་དེ་རང་བཙན་གྱི་གསལ་བསྒྲགས་བྱས་པ་ཡིན་ལབ་པ་ཡིན་ན། སྐབས་དེ་དུས་ང་ཚོ་གི་ཨ་ནི་རང་བཙན་དེ་བདག་པོ་རྒྱག་ཐུབ་པ་ཅིག་དང་འཛིན་སྐྱོང་བྱེད་ཐུབ་པ་གི་ཨ་ནི་གྲ་སྒྲིག་ཅིག་ངེས་པར་དུ་ང་ཚོ་ལ་དགོས་ཀྱི་རེད་དྲན་གྱི་ཡོད། ད་དེ་དེ་རིང་ང་ཚོ་ལ་སློབ་གསོ་ཐེབས་དགོས་ཡག་གི་གནད་དོན་གལ་ཆེན་པོ་ཅིག་རེད། ད་དེ་རིང་ར་ཤི་ཡ་གིས་ཡུ་ཀེ་རེན་གྱི་མངའ་འོག་གི་ད་ས་ཁུལ་གཉིས་རང་བཙན་གྱི་གསལ་བསྒྲགས་བྱས་བྱས་ནས། རང་བཙན་གྱི་གསལ་བསྒྲགས་བྱས་པ་ཙམ་དུ་མ་ཟད། རང་བཙན་གྱི་གསལ་བསྒྲགས་བྱས་པའི་རྗེས་ལ་མངའ་ཁུལ་དེ་ཚོ་གི་ཞི་བདེ་སྲུང་སྐྱོབ་ཀྱི་ཆེད་དུ་ད་དམག་དཔུང་གཏོང་ཡོད་རེད། ད་དེ་འདྲ་བོ་ཅིག་ངས་དཔེ་བཞག་པ་ཡིན་ན། མ་འོངས་པ་རྒྱ་གར་གྱི་བཟོ་འདྲ་བོ་ཅིག་གིས། ཨ་རི་གི་བཟོ་འདྲ་བོ་ཅིག་གིས། ད་བོད་དེ་རྒྱ་ནག་ལ་ཁ་གཏད་བཅག་ཡག་དང་སོ་སོའི་བདེ་འཇགས་དང་ཨ་ནི་མངའ་ཐང་གི་ཆེད་དུ་ཨ་ནི་བོད་དེ་རང་བཙན་གསལ་བསྒྲགས་བྱས་པ་ཡིན་ན། དེ་རིང་ནས་མར་བརྩིས་པའི་ལོ་50་ནང་ལ། ང་ཚོ་གི་ཁ་གཅིག་གྲགས་ཀྱི་ཐོག་ནས། རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རང་བཙན་དགོས་ལབ་བྱས་ནས། རང་བཙན་དེ་བདག་པོ་རྒྱག་བྱས་ནས་འཛིན་སྐྱོང་བྱེད་ཡག་གི་གྲ་སྒྲིག་དང་། དེ་འདྲ་གི་རྡོག་རྩ་གཅིག་སྒྲིལ་དེ་ད་ལྟ་ནས་ངེས་པར་དུ་ང་ཚོ་ལ་དགོས་ཀྱི་རེད། དེའི་སློབ་གསོ་དེ་དེ་རིང་ཐེབས་དགོས་ཀྱི་རེད། དེ་འདྲ་གི་ང་ཚོ་ལ་མ་འོངས་པ་རྒྱ་གར་འདྲ་བོ་ཅིག་དང་ཨ་རི་འདྲ་བོ་ཅིག་གིས་ཁོ་རང་ཚོ་གི་དགོས་མཁོ་གི་ཆེད་དུ་བོད་དེ་རང་བཙན་གསལ་བསྒྲགས་བྱེད་པའི་སྐབས་ལ། ང་ཚོས་ད་དུང་ཡང་ང་ཚོ་ལ་དབུ་མའི་ལམ་མ་གཏོགས་མི་དགོས། རྒྱ་ནག་གི་འོག་ལ་རང་སྐྱོང་བྱེད་ཀྱི་ཡིན་ལབ། ཨ་ནི་ཕྱེད་ཀ་དེ་གིས་རང་བཙན་བཙུགས་བྱས་པ་ཡིན་ན། ད་དངོས་གནས་ཀྱི་ང་ཚོ་གི་ཞབས་འདྲེན་ཞུ་གི་ཡོད་རེད། ང་ཚོ་གི་ཡབ་མེས་ལ་ལག་མ་བསྟར་བ་བཟོ་གི་ཡོད་རེད། དེ་བས་ཀྱང་མ་འོངས་པའི་བུ་རབས་ཚ་རྒྱུད་ལ་ང་ཚོ་གི་མདུན་ལམ་མེད་པ་བཟོ་གི་ཡོད་པའི་ཆ་ནས། ད་ང་ཚོ་གི་དབུ་ཁྲིད་དང་གཞུང་དང་མི་མང་ཚང་མ་ལ་འཛམ་བུ་གླིང་འགྱུར་བ་འགྲོ་གི་ཡོད་པ་ནང་བཞིན། ང་ཚོ་གི་བསམ་བློ་ལ་འགྱུར་བ་གཏོང་ཐུབ་ཡ་ཅིག་གོ་སྐབས་དམ་འཛིན་བྱེད་ཡ་གི་བློ་ཁོག་ཅིག་དང་། དེ་འདྲ་གི་འཆར་སྣང་ཅིག་དང་། དེ་འདྲ་གི་བསམ་བློ་ཅིག་ངེས་པར་དུ་དགོས་ཀྱི་རེད། དེ་འདྲ་གི་བགྲོ་གླེང་ཅིག་ངེས་པར་དུ་དགོས་ཀྱི་རེད། མ་འོངས་པ་ལ་དེ་འདྲ་གི་གོ་སྐབས་ཏན་ཏན་ཡོང་གི་རེད་དྲན་གྱི་ཡོད་རེད། འདས་པའི་གི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ད་ཅིག་ཨ་རི་དང་། དེ་ནས་ཅིག་ཨ་རི་གི་མཐུན་ཕྱོགས། དེ་ནས་རྒྱ་གར་གཙོས་པའི་གི་ད་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་ཁ་གཏད་གདོང་ལེན་བྱེད་ཡག་གི་ཆེད་དུ་ཐེ་ཝན་དང་འབྲེལ་བ་ཉེ་རུ་གཏོང་ཡག་དང་། ཐེ་ཝན་གྱི་མངའ་ཁོངས་གསར་གཏོང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། ད་ཐེ་ཝན་ལ་སྔར་ལས་ལྷག་ཙམ་གྱི་མཉམ་འབྲེལ་བྱེད་ཡག་གི་གནད་དོན་ཡོང་གི་ཡོད་རེད། དེ་ཚོ་ཐེ་ཝན་གྱི་ངོས་ནས་གོ་སྐབས་དམ་འཛིན་བྱེད་ཐུབ་ཀྱི་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ལྟ་ཆབ་སྲིད་ཀྱི་ལངས་ཕྱོགས་དེ་རང་བཙན་དང་དབུ་མ་གཉིས་ཀྱི་གནས་སྟངས་འདིའི་ནང་ལོགས་ལ། ང་ཚོ་ལ་གཅིག་རྒྱལ་ཁབ་ཅིག་གིས་རང་བཙན་ལ་རྒྱབ་སྐྱོར་བྱེད་ཡག་གི་གནས་བབ་བྱུང་བ་ཡིན་ན་ལས། རྒྱལ་ཁབ་གཞན་དག་ཅིག་གིས་ང་ཚོ་གི་གནས་སྟངས་ཀྱི་ཆ་ནས་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་རང་བཙན་གྱི་ཐོག་ལ་ཅིག་རྒྱབ་སྐྱོར་བྱེད་ས་གི་ད་རྨང་གཞི་འདྲ་བོ་དེ་སྲ་ཐག་ཐག་ཅིག་མེད་བསྡད་པའི་གི་གནས་སྟངས་འདི་ང་ཚོའི་འཐབ་རྩོད་ཀྱི་གྱོང་གུད་ཆེན་པོ་ཅིག་དང་བློ་ཕམ་དགོས་ཡ་ཅིག་ཡིན་པའི་ཆ་ནས། ད་ང་ཚོ་གི་འདས་པའི་གི་མི་ལོ་30་40་ལ་ཉེ་བ་ཅིག་ལ་དགྲ་བོ་རྒྱ་ནག་ལ་གང་ལྟར་བསྟུན་མཁས་ཀྱི་ཐོག་ནས་དབུ་མའི་ལམ་གྱི་ཐོག་ལ་འབད་བརྩོན་བྱས་གནང་བ་རེད། ལྷག་བསམ་རྣམ་དག་གིས། དེ་ལ་གང་ཡང་ཞུ་ཡ་མེད། ད་དེ་ལ་གྲུབ་འབྲས་ཡོང་གི་མེད་པ་དང་། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་བསྡད་པ་དང་། ང་ཚོ་ལ་དགོས་ཡ་དེ་ཡང་རང་བཙན་ཡིན་པ་དང་། ཆོས་དང་རིག་གཞུང་མི་རིགས་དང་བཅས་པ་ད་དངོས་གནས་ཀྱི་སྲུང་སྐྱོབ་ཀྱི་དགོས་ཀྱི་ཡོད་ན། དེ་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་རང་བཙན་མེད་པ་ཡིན་ན། དེ་སྲུང་སྐྱོབ་བྱེད་ཐུབ་ཡ་དང་གནས་ཡ་གི་ཁོར་ཡུག་མེད་པ་དེ། ད་ཁ་སང་དེ་རིང་རྒྱ་ནག་གི་གང་ལྟར་བོད་ནང་ལོགས་ལ་བོད་ཡུལ་རྒྱ་ཡུལ་ལ་བསྒྱུར་ལ་དེ། ད་དངོས་གནས་རིག་གཞུང་གི་སྣེ་རེ་རེ་ནས་གང་ལྟར་རྒྱ་ནག་ཅན་ལ་བསྒྱུར་ཡག་གི་ད་གང་ལྟར་ཚད་གཞི་འདྲ་བོ་དེ་མཐོ་རུ་དང་དམ་རུ་གཏོང་གི་ཡོད་པ་དེ་ནི་ང་ཚོ་ར་འཕྲོད་པ་ཅིག་ངེས་པར་དུ་བྱེད་བྱས་ནས། ད་ཅིག་མ་འོངས་པ་ཨ་རི་དང་རྒྱ་གར་གྱི་བཟོ་འདྲ་བོ་ཅིག་ལ་ཁེ་བོད་རང་བཙན་ལ་གསལ་བསྒྲགས་བྱེད་ཡག་གི་གནས་བབ་ཅིག་བྱུང་བ་ཡིན་ན། དེ་དུས་ང་ཚོ་གི་ངོས་ནས་རྡོག་རྩ་གཅིག་སྒྲིལ་དང་ཧྲ་ཐག་ཐག་གི་ཐོག་ནས་རང་བཙན་དེ་ལེན་ཐུབ་ཡག་ཅིག་གི་ད་ཐབས་ཇུས་དང་འཆར་གཞི་དམིགས་ཚད་ཅིག་ངེས་པར་དུ་དགོས་ཀྱི་རེད། དེ་ང་ཚོ་གི་གཙོ་བོ་དབུ་ཁྲིད་ཚོ་ལ་འགན་ཡོད་རེད། དེ་བྱེད་དུས་དབུ་ཁྲིད་ཚོ་གི་མི་མང་སྣེ་ཁྲིད་དགོས་ཡ། བགྲོ་གླེང་དགོས་ཡ། མ་མཐའ་ཡང་དེ་འདྲ་གི་སྤྱི་ཚོགས་ནང་ལོགས་ལ་གླེང་གཞི་ཅིག་གྲོས་ཚོགས་ནས་གཙོས་པའི་གི་བཟོ་ཡ་གི་ད་རྣམ་དཔྱོད་ཅིག་དང་བློ་ཁོག་ཅིག་ངེས་པར་དུ་དགོས་ཀྱི་རེད། དེ་དེ་རིང་ད་ཡུ་ཀེ་རེན་གྱི་ད་ལྟའི་གནད་དོན་དང་འབྲེལ་བའི་ཐོག་ནས་ངས་འབོད་སྐུལ་ཅིག་ཞུ་གི་ཡོད། ད་དེ་ནས་གནད་དོན་གཉིས་པ་འདྲ་བོ་དེ་ག་རེ་ལབ་ན། ད་མདང་དགོང་ཡུ་ཀེ་རེན་གྱི་སྲིད་འཛིན་གྱི་སྙིང་སྟོབས་ཆེན་པོ་གི་ཐོག་ནས། རྒྱལ་ཞེན་གྱི་བློ་རྩ་བརྟན་པོ་གི་ཐོག་ནས། དངོས་གནས་ཀྱི་ཨ་མའི་བུ་གཅིག་གི་ད་སྙིང་ཁམས་མ་ཞུམ་པའི་ཐོག་ནས་དགྲ་བོ་སྒོ་ཡི་མདུན་ལ་སླེབས་པའི་སྐབས་ལ་མགོ་བོ་ཡར་བཀྱག་བྱས་ནས། ད་དགྲ་བོ་ལ་མུ་མཐུད་ནས་འཐབ་རྒོལ་བྱེད་བྱས་ནས་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ཡིན་པ་དང་། ཁོ་རང་དང་ཁོ་རང་གི་ནང་མི་བཅས་པ་ཨ་ནི་གང་ལྟར་ཡུ་ཀེ་རེན་ བཞག་ནས་ཕྱི་ལོགས་ལ་འགྲོ་ཡ་མ་ཡིན་པ། བྲོས་ནས་འགྲོ་ཡ་མ་ཡིན་པ། མགོ་སྒུར་ནས་འགྲོ་ཡ་མ་ཡིན་པ། གང་ལྟར་ཁོ་རང་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཨ་རི་གཙོས་པའི་རྒྱལ་ཁབ་མང་པོ་ཅིག་གིས་ད་ཁོ་རང་ལ་ལུང་པ་བཞག་ནས་བྲོས་ན་ཡག་ཡོད་རེད་ལབ་ནས་བློ་གཏོང་བའི་སྐབས་ལ་ཁོ་རང་གིས་དེ་ཚོ་ལ་དང་ལེན་མ་བྱས་པ་བྱེད་ཀྱི་ནས། ང་ཤི་བ་ཡིན་ན་ལ་རྒྱལ་ཁབ་འདི་སྲུང་སྐྱོབ་བྱས་ནས་ཤི་གི་ཡིན་ལབ་བྱས་ནས། ད་མདང་དགོང་གང་ལྟར་རྒྱལ་ཡོངས་ལ་ཡུ་ཀེ་རེན་རྒྱལ་ཡོངས་ལ་ད་གང་ལྟར་ཁོ་རང་དང་ཁོ་རང་གི་ནང་མི་མུ་མཐུད་ནས་ཡུ་ཀེ་རེན་ལ་བསྡད་ཡ་ཡིན་པ་མ་ཟད། ཨ་ནི་མུ་མཐུད་ནས་ད་གང་ལྟར་ར་ཤི་ཡ་གི་དམག་དཔུང་ལ་ཁ་གཏད་གདོང་ལེན་བྱེད་རྒྱུ་ཡིན་པ་དང་། ཨ་ནི་ལྷག་པར་དུ་ཡུ་ཀེ་རེན་གྱི་ད་སྐྱེས་པ་ལོ་18་ནས་60་བར་གྱི་ཨ་ནི་སྐྱེས་པ་དེ་ཚོ་ཡུ་ཀེ་རེན་བཞག་བྱས་ནས་ལུང་པ་གཞན་དག་ལ་ཕྱིན་ན་འགྲིག་གི་མེད་པ། མུ་མཐུད་ནས་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་གི་ད་18་60་གི་དམག་སྐུལ་གནང་ཡོད་རེད་མདང་དགོང་། ད་དེ་འདྲ་གི་18་60་གི་དམག་སྐུལ་གནང་བ་ནང་བཞིན། ད་ཁ་སང་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ལས། ད་ཡུ་ཀེ་རེན་གྱི་གང་ལྟར་ད་ས་ཐོག་རང་ནས་ད་ཡུ་ཀེ་རེན་གྱི་མི་སེར་དཀྱུས་མ་མང་པོ་ཅིག་གིས་གང་ལྟར་རྒྱལ་ཁབ་ཀྱི་གཞུང་གི་བཀྲམ་འཇོག་གི་མེ་མདའ་ལག་ལ་ལེན་བྱས་ནས། ད་མི་སེར་གྱི་ངོས་ནས་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་དང་། ར་ཤི་ཡ་གི་དམག་དཔུང་ལ་ད་ཕར་རྒོལ་བྱེད་ཡ་གི་ལས་རིམ་བརྩམས་ཀྱི་ཡོད་རེད། དེ་ག་ནང་བཞིན་ད་ཡུ་ཀེ་རེན་གྱི་སྐྱེས་པ་ཁག་ཅིག་གིས་སོ་སོའི་ནང་མི་ཅིག་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཕར་སྐྱེལ་ནས། དེ་ཚོ་ཕར་སྐྱེལ་ཚར་བའི་རྗེས་ལ་སོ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 འི་ལུང་པ་ལ་ཚུར་ལོག་བྱས་ནས། ད་གང་ལྟར་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་གི་ལས་འགུལ་སྤེལ་གྱི་ཡོད་རེད། 18་60་དམག་སྐུལ་ནང་ལ་མཉམ་ཞུགས་བྱེད་བྱས་ནས། ད་དེ་ཚོ་དངོས་གནས་ཡུ་ཀེ་རེན་ད་ལྟ་དཀའ་ཚེགས་ཆེན་པོ་འདིའི་ཐོག་ལ་ཡུ་ཀེ་རེན་རྒྱལ་ཁབ་ཀྱི་གཟི་བརྗིད་དང་། ཨ་ནི་ཅིག་ཡུ་ཀེ་རེན་མི་རིགས་ཀྱི་སྤོབས་པ་རེ་བ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་གི་ཉེ་རབས་ཀྱི་དེང་རབས་ཀྱི་ལོ་རྒྱུས་ནང་ལོགས་ལ་བྱུང་མྱོང་ཡོད་རེད། 1950 58། 59། 69་དེ་བ་ལ་18་60་དམག་སྐུལ་བྱུང་ཡོད་རེད། བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་དགྲ་བོ་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱེད་ཡག་གི་ཆེད་དུ། ད་དེ་ཅིག་18་60་དམག་སྐུལ་བྱེད་མཁན་དེ་ད་དེ་རིང་ཡུ་ཀེ་རེན་འདྲ་བོ་ཆ་བཞག་པ་ན་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ངོས་ནས་གཞུང་གི་ངོས་ནས་18་60་དམག་སྐུལ་གནང་གི་ཡོད་རེད། ཡིན་ན་ལས་ད་བོད་ནང་ལོགས་ལ་ཆ་མཚོན་པ་ཡིན་ན་སྔོན་མ་ད་ང་རང་གི་ད་ལྟ་འབྲེལ་བ་ཡོད་ཕྱོགས་ཀྱི་གནད་དོན་ཅིག་ཞུ་བ་ཡིན་ན། དཔེར་ན་ངའི་ལུང་པ་འདྲ་བོ་ཆ་བཞག་ན་ད་སྦྲ་སོག་འབྲི་གསུམ་གྱི་ཁྱབ་ཁོངས་ཀྱི་ད་ད་ལྟའི་ཆ་ལ་སོག་རྫོང་ཁམས་རོང་པོ་གདོང་བར་ཤོག་ལབ་དེ་རེད། ངའི་གྲོང་པ་འདྲ་བོ་ཆ་བཞག་པ་ཡིན་ན། ད་ངའི་ལུང་པ་གི་ད་དགོན་པ་གཉིས་ཡོད་རེད། ད་དགོན་པ་ཆེ་ཤོས་དེ་རོང་པོ་རབ་བརྟན་དགོན་དང་། དེ་ནས་ང་རང་གི་གྲོང་པ་གི་ད་ལྟ་གདོང་སྤོ་ནག་དགོན་ཟེར་གཉིས་ཡོད་རེད། དེ་བྱེད་དུས་ཙམ་པ་ད་ངའི་ལུང་པ་ལ་ཆ་མཚོན་པ་ཡིན་ན་རོང་པོ་སྡེ་དགོན་དགུ་ཟེར་ལབ་དགོས་རེད། སྡེ་དང་དགོན་པ་མཉམ་དུ་བསྡོམས་དུས། ད་རོང་པོ་སྡེ་དགོན་དགུ་ལ་18་60་དམག་སྐུལ་དེ་ག་དུས་བྱུང་བ་རེད་ལབ་ན། 1958་ལ་18་60་དམག་སྐུལ་དང་པོ་དེ་གནང་བ་རེད། ད་དེ་གནང་མཁན་དེ་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཆུ་བཞི་སྒང་དྲུག་གི་དབུ་ཁྲིད་ཀྱི་འོག་ལ། ད་དེ་དུས་གཙོ་བོ་གི་འགན་འཁྱེར་མཁན་དེ་ང་ཚོ་རོང་པོ་རབ་བརྟན་དགོན་གྱི་དེ་ནི་རབ་བརྟན་གྱི་སྤྱི་སོ། རབ་བརྟན་དགོན་གྱི་སྤྱི་སོ་རྒན་བསྟན་འཛིན་རྣམ་གྲོལ་ལགས་དེ་གྲྭ་པ་ཅིག་རེད། ད་ཁོ་རང་ཚུར་གྱི་རྒྱ་གར་དང་དེ་ནི་མར་གྱི་རྒྱ་ནག་དེ་ཚོ་ལ་ད་དེ་དུས་ཚོང་རྒྱག་ལ་མང་པོ་ཕེབས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཅིག་འཛམ་བུ་གླིང་གི་འགྱུར་བ་གང་ལ་གང་འཚམ་ཧ་གོ་མཁན་གྱི་མི་ཅིག་མི་སྣ་གལ་ཆེན་པོ་ཅིག་ཡིན་བསྡད་པ་དང་། དེ་ནི་རྒྱལ་ཁབ་དང་ལུང་པ་ལ་ཞེན་ཤ་ཚ་དང་དཔའ་བློ་ཁོག་ཡོད་མཁན་གྱི་མི་ཅིག་ཡིན་པའི་ཆ་ནས། ད་ཁོ་རང་1956 57་དེ་བ་ལ་ཡར་གྱི་བོད་ཀྱི་རྒྱལ་ས་ལྷ་ས་དང་། དེ་ནི་ཚུར་གྱི་རྒྱ་གར་དེ་ཚོ་ལ་ཕེབས་བྱས་ནས། སྐབས་དེ་དུས་རྒྱ་གར་ལ་ཆ་མཚོན་པ་ཡིན་ན། ད་དེ་དུས་སྲིད་བློན་ཀླུ་ཁང་པ་རྒྱ་གར་ལ་ཕེབས་ཚར་ཡོད་རེད། སྲིད་བློན་ཀླུ་ཁང་པ་དང་ནི་རྒྱ་ལོ་དོན་གྲུབ་དེ་ཚོ་ལ་འབྲེལ་བ་གནང་བྱས་ནས་ཅིག་ཚོང་ཇག་གི་ཆ་ནས་རོགས་རམ་རག་ཡ་དང་ཐབས་ཇུས་ལེན་ཡ་ད་དེ་འདྲ་བྱས་བྱས་ནས། གང་ལྟར་ཁོ་རང་གིས་གཙོ་བོ་འགོ་ཁྲིད་པའི་ཐོག་ལ་རོང་པོ་སྡེ་དགོན་དགུ་ལ་18་60་དམག་སྐུལ་དེ་1958་ལ་ཆུ་བཞི་སྒང་དྲུག་གི་དམག་གི་དབུ་ཁྲིད་ཀྱི་འོག་ནས་བྱུང་ཡོད་རེད། དེ་བྱུང་དགོས་ཡ་དེ། ང་ཚོ་གི་རོང་པོ་རབ་བརྟན་དགོན་གྱི་སྤྱི་སོ་རྒན་བསྟན་འཛིན་རྣམ་གྲོལ་ལགས་དེ་རྒྱ་དཀར་ནག་གི་གནས་ཚུལ་ལ་ད་རྒྱུས་མངའ་ཡོད་པ་མ་ཟད། དེ་ནས་ཆུ་བཞི་སྒང་དྲུག་གི་དམག་སྤྱི་ད་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་གི་ཆུ་བཞི་སྒང་དྲུག་གི་དམག་སྤྱི་རིམ་པ་ལ་འབྲེལ་བ་ཡོད་བསྡད་མཁན་གྱི་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས། ཆུ་བཞི་སྒང་དྲུག་གི་དབུ་ཁྲིད་ཀྱི་འོག་ལ་ད་ཁོ་རང་གིས་ང་ཚོ་གི་དེ་ནས་སྡེ་དགོན་པ་གཉིས་དེ་ལ་རོང་པོ་སྡེ་དགོན་དགུ་དེ་ལ་18་60་དམག་སྐུལ་ལབ་ཡ་དེ་བྱས་བྱས་ནས། དམག་དང་པོ་དེ་ད་ང་ཚོ་གི་ད་ལྟ་ངའི་ཨ་ཞང་ཁོང་ཚོ་གི་ད་གྲོང་སྡེ་དང་ཐག་ཉེ་བོ་གི་ད་ག་རེ་ལབ་དགོས་རེད། ད་ལྟ་ཚ་ག་ལབ་ཡ་དེ་ལ་ད་བ་ཡ་ཚ་ག་ལབ་རེད། ད་དེ་ལ་18་60་དམག་སྐུལ་གྱི་དམག་དང་པོ་དེ་རྒྱ་མི་དང་མཉམ་དུ་དེ་ལ་བརྒྱབ་ཡོད་རེད། ད་དེ་འདྲ་བརྒྱབ་བྱས་ནས་ད་རྒྱ་མི་དང་མཉམ་དུ་གང་ལྟར་ད་དམག་ཐེངས་མ་མང་པོ་བརྒྱབ་བྱས་ནས་མཐའ་མ་དེ་ལ་ད་རྒྱལ་མོ་རྔུལ་ཆུ་གི་འགྲམ་རྒྱུད་ལ་དམག་ཤུགས་ཆེན་པོ་བརྒྱབ་ཡོད་རེད། དེ་བྱས་བྱས་ནས་ད་ང་ཚོའི་ལུང་པ་ལ་ཆ་བཞག་པ་ན་18་60་དམག་སྐུལ་དང་པོ་དེ་1958་ལ་བྱས་ཡོད་རེད། དགྲ་བོ་རྒྱ་ནག་ལ་འཛིང་ཡག་གི་ཆེད་དུ་དེ་རིང་ཡུ་ཀེ་རེན་ལ་བྱུང་བ་ནང་བཞིན། ད་དེ་ནས་1860དམག་སྐོར་གཉིས་པ་དེ་ད་ང་རང་གི་ཤེས་རྟོགས་ཡོད་པ་ཅིག་ལ། ད་1969ལ། དེ་ནས་ད་ད་ལྟ་ཞུ་བ་ནང་བཞིན་ངའི་ཕ་ཡུལ་གྱི་ཕྱོགས་ནས། ད་སྦྲ་སོག་འབྲི་གསུམ། སྦྲ་སོག་འབྲི་གསུམ་ལབ་དུས་སྦྲ་ཆེན་རྫོང་། འབྲི་རུ་རྫོང་། སོག་རྫོང་དེ་ཚོ་ལབ་དགོས་རེད། ད་དེ་ཚོ་གཙོས་པའི་ནག་ཆུ་གི་ཁྱབ་ཁོངས་ཀྱི་ད་ས་ཁུལ་མང་ཆེ་བ་ཅིག་དང་། དེ་ནས་ཤོ་རྟ་ལྷོ་གསུམ། ལྕགས་ར་དཔལ་འབར། ད་དེ་གཙོས་པའི་ད་ཁམས་ཀྱི་ས་ཁུལ་མང་པོ་ཅིག་དང་། ད་ཁམས་ཀྱི་ས་ཁུལ་མང་པོ་ཅིག་ལ་1860དམག་སྐོར་བྱས་བྱས་ནས་ད་དགྲ་བོ་རྒྱ་ནག་ལ་སླར་ཡང་གང་ལྟར་དྲག་པོ་གི་ཐོག་ནས་རྒོལ་འཛིང་ཤུགས་ཆེན་པོ་བྱས་ཡོད་རེད། 59གི་རྗེས་ལ། ད་དེ་ཡང་ནང་བཞིན་1969གི་ལོ་ལ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་གནད་འགག་ཆེ་ཆེ་ག་རེ་བྱུང་བ་རེད་ལབ་ན། ཨ་ནི་བོད་ཀྱི་དབུས་ཕྱོགས་ཀྱི་ལྷ་ས་དང་འདབས་འབྲེལ་གྱི། དེ་ནས་སྙེ་མོ་གི་ཕྱོགས་ལ་ད་སྙེ་མོ་ཨ་ནེ་འཕྲིན་ལས་ཆོས་སྒྲོན་ད་དངོས་གནས་ཀྱི་རྒྱལ་གཅེས་དཔའ་མོ་ལོ་ཆུང་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱི་དབུ་ཁྲིད་ཀྱི་འོག་ལ་ད་གང་ལྟར་སྙེ་མོ་ཁུལ་གཙོས་པའི་གི་ད་དབུས་གཙང་དབུས་ཕྱོགས་ཀྱི་ས་ཁུལ་མང་པོ་ཅིག་ལ་ཡར་ལངས་བྱས་བྱས་ནས་དགྲ་བོ་རྒྱ་ནག་ལ་ད་དྲག་པོ་གི་ངོ་རྒོལ་བྱས་བྱས་ནས་གང་ལྟར། དགྲ་བོ་རྒྱ་ནག་གི་ད་ཞི་དྲག་གི་ལས་སྣེ་མང་པོ་ཅིག་ཚར་གཅོད་ཚུར་འདུས་བྱས་བྱས་ནས་གང་ལྟར་ཉི་མ་ཕལ་ཆེར་80་གྱ་གྲངས་ཅིག་ལ་ད་གང་ལྟར་རྫོང་ཁག་མང་པོ་ཅིག་གཙོ་བོ་སྙེ་མོ་གི་ས་ཁུལ་དེ་གང་ལྟར་རང་བཙན་སླར་གསོ་བྱས་པ་ནང་བཞིན་གྱི་ད་གང་ལྟར་བོད་ཀྱི་འཛིན་སྐྱོང་གི་འོག་ལ་ཚུར་ལེན་བྱས་ནས་ས་ཁུལ་དེ་ཚོ་བོད་ཀྱི་འཛིན་སྐྱོང་གི་འོག་ལ་ལེན་པ་མ་ཟད། གང་ལྟར་སྐབས་དེ་དུས་ཁོ་རང་ཚོ་གི་བོད་ཀྱི་རྒྱལ་དར་ཡིན་ཆོག་བཟོས་བྱས་ནས་ད་དེ་དུས་བོད་ཀྱི་རྒྱལ་དར་ད་ལྟ་འདི་དངོས་སུ་ཁོ་རང་ཚོ་མཐོང་མྱོང་མེད་དུས་ཙམ་པ་ལ་ཨ་ནི་ཆུ་བཞི་སྒང་དྲུག་གི་ཕལ་ཆེར་དམག་དར་དེ་ཁོང་ཚོས་མཐོང་མྱོང་ཡོད་ཡིན་ས་རེད། དེ་འདྲ་བྱས་ནས་ཆུ་བཞི་སྒང་དྲུག་གི་དམག་དར་གྱི་བཟོ་འདྲ་བོ་གི་རལ་གྲི་ཁ་སྤྲོད་ཀྱི་གང་ལྟར་རྒྱལ་དར་དེ་འདྲ་གསར་བ་བཟོས་བྱས་ནས་དེ་ཚོ་ཡར་ཚར་བྱས་ནས་གང་ལྟར་ཉི་མ་80་གྱ་གྲངས་ཅིག་ལ་སྙེ་མོ་གི་ད་ལྟ་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱིས་དབུ་ཁྲིད་པའི་གི་ད་ཡར་ལངས་ཀྱི་ས་ཁུལ་དེ་ཚོ་རང་བཙན་སླར་གསོ་བྱས་པ་ནང་བཞིན་གྱི་ད་གནས་སྟངས་བཟོ་ཡག་གི་ད། དཔའ་མཛངས་འགྲན་ཟླ་བྲལ་བའི་གི་ད་གང་ལྟར་རྒྱལ་སྤྱིའི་མི་སྣ་མང་པོ་ཅིག་མདོ་དབུས་ཁམས་གསུམ་ཀ་ལ་བྱུང་ཡོད་རེད། ད་དེ་ཚོ་ང་ཚོ་གི་རྗེས་དྲན་དགོས་ཡག་ཅིག་ཆགས་བསྡད་ཡོད་རེད་དྲན་འདུག་དེ་རིང་ཡུ་ཀེ་རེན་གྱི་གནད་དོན་དང་ལྷག་པར་དུ་1860གི་དམག་སྐོར་འདི་གི་འབྲེལ་བའི་ཐོག་ནས་ང་རང་འདྲ་བོ་ཅིག་ན་དེ་ཚོ་ཅིག་བསྐྱར་དྲན་དང་སེམས་ལ་ཚོར་བ་ཞེ་དྲག་གི་ཚོར་བ་རྣོན་པོ་བྱུང་སོང་། དེ་འདྲའི་ཚོར་བ་རྣོན་པོ་བྱུང་བའི་རྒྱུ་མཚན་གྱི་ཐོག་ནས་དེ་རིང་འདི་ལ་སྐད་ཆ་འདི་བཤད་ཀྱི་ཡོད། ང་ཚོ་གི་དངོས་གནས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་དྲན་པ་བརྗེད་རུང་གི་མ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོ་འཐབ་རྩོད་ཀྱི་གསོན་པོ་གནས་ཡོད་པ། འཐབ་རྩོད་ཀྱི་གསོན་པོ་གནས་ཡོད་པའི་རྒྱུ་མཚན་གྱིས་ང་ཚོ་གཅིག་ཡུལ་ལུང་ག་བ་ཅིག་ལ་ཡིན་ན་ལས་སྐྱབས་བཅོལ་ཞུ་ཡག་གི་རྒྱབ་ལྗོངས་དེ་ང་ཚོ་འཐབ་རྩོད་ཀྱི་མིང་ཐོག་ནས་སུ་ཡིན་ན་ཞུས་ཡོད་རེད་པ། ང་ཚོའི་རྒྱལ་ཁབ་ལ་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་སོང་། ལུང་པ་ལ་དཀའ་ངལ་ཡོད་ལབ་བྱས་ནས་ང་ཚོ་སྐྱབས་བཅོལ་ཞུས་ཡོད་དུས་དེ་མ་བརྗེད་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་དེ་ཞུ་གི་ཡོད། དེ་ཞུ་བའི་ཐོག་ནས་ད་ང་ཚོ་གསུམ་བཅུའི་སྒེར་ལངས་སླེབས་ཡ་ལ་ད་ཉི་མ་14་15ཙམ་མ་གཏོགས་ཡོད་མ་རེད། ད་དེ་རིང་ནས་ཉི་མ་14་15ཡང་ཡོད་མ་རེད། ད་ཟླ་བ་འདི་ལ་ཚེས་པ་ཉི་མ་28མིན་ཞིག་ཡོད་མ་རེད། དེ་བྱེད་དུས་ད་ཉི་མ་12་13ཅིག་མ་གཏོགས་མི་འདུག་གསུམ་བཅུའི་སྒེར་ལངས་ལ། ད་གསུམ་བཅུའི་སྒེར་ལངས་དེ་ལ་གང་ལྟར་ང་ཚོ་གི་ད་གོང་གི་ཅིག་གནད་དོན་དེ་ཚོ་དྲན་པ་མ་བརྗེད་པའི་ཐོག་ནས་ལྷག་པར་དུ་གསུམ་བཅུའི་སྒེར་ལངས་དང་འབྲེལ་བའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གིས་ཚེ་སྲོག་བློས་གཏོང་གནང་བ་དེ་མ་བརྗེད་པའི་ཐོག་ནས་གསུམ་བཅུའི་སྒེར་ལངས་ལ་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་ཚོ་གིས་དངོས་གནས་ངེས་པར་དུ་ཆ་ཤས་དང་མཉམ་ཞུགས་གནང་རོགས་གྱིས། ཁ་སང་ངས་བརྙན་ཅིག་གི་ནང་ལོགས་ལ་མི་ཚང་རེ་རེ་ནས་མི་རེ་རེ་མ་མཐའ་ཡང་མཉམ་ཞུགས་གནང་རོགས་གྱིས་ཟེར་འབོད་སྐུལ་ཞུས་པ་ཡིན། ད་དེ་ཞུ་ཡ་དེ་ཁོ་ག་རེ་ཇུས་གཏོགས་ཡོད་རེད། ཁོ་མི་དེ་ག་སེ་དཀྱུས་མ་ཅིག་གིས་ང་ཚོ་ལ་ག་རེ་བྱས་ནས་འབོད་སྐུལ་བྱེད་ཀྱི་ཡོད་རེད་དྲན་གྱི་ཡོད་སྲིད་ཀྱི་རེད། རྣམ་པ་ཚོ་དེ་དྲན་པ་ཡིན་ན་ལ་ང་ལ་ཁྱད་པར་གང་ཡང་མི་འདུག་ང་བོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་བོད་རིགས་སྤུན་ཟླ་ལ་འབོད་སྐུལ་ཞུ་གི་ཡོད། དེ་ཡང་ང་ལས་འགུལ་བ་ཅིག་སོ་སོ་ལ་དུས་ཚོད་དང་གནས་སྟངས་བྱུང་བ་ཡིན་ན་ག་སྲིད་ཐུབ་ཐུབ་ཀྱི་སོ་སོའི་རྩ་དོན་འཐབ་རྩོད་ནང་ལོགས་ལ་ཆ་ཤས་ལེན་བསྡད་མཁན་ཅིག་ཡིན་པའི་ཆ་ནས་ང་ལ་དེ་འདྲའི་ཞུ་ཡག་གི་འགན་ཅིག་དང་འོས་བབ་ཅིག་ཡོད་པའི་ཐོག་ནས་ངས་དེ་ཞུ་གི་ཡོད། ད་དེ་གསུམ་བཅུའི་སྒེར་ལངས་ལ་ང་ཚོས་མཉམ་ཞུགས་བྱེད་དགོས་ཡ་དེ་གསུམ་བཅུའི་སྒེར་ལངས་ཀྱི་སྐོར་ནས་ངས་ཅིག་ཐུང་ཐུང་ཅིག་ཞུ་བ་ཡིན་ན། གསུམ་བཅུའི་སྒེར་ལངས་དེ་1959གི་སྤྱི་ཟླ་3པའི་ཚེས་པ་10ལ་ཡར་ལངས་བྱས་པ་དེ། བོད་རང་བཙན་ཕར་ཤོར་བ་དེ་སླར་གསོ་བྱེད་ཡག་གི་ཆེད་དུ་མདོ་དབུས་ཁམས་གསུམ་ཀ་གི་སྤུན་ཟླ་ཁྲི་ཚོ་མང་པོ་གིས་ད་ཡར་ལངས་བྱས་བཞག་པ་གི་གནད་དོན་ཅིག་ཆགས་ཡོད་རེད། དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་ཡག་གི་ཆེད་དུ། སྐབས་དེ་དུས་ཀྱི་འབོད་སྒྲ་འདྲ་བོ་ཆ་བཞག་པ་ཡིན་ན་ལས་གང་ལྟར། རྒྱ་མི་བོད་ནས་ཕར་རྒྱུགས། བོད་ཀྱི་བདག་པོ་བོད་མི་ཡིན། དེ་ནས་ བོད་རང་བཙན་གཙང་མ་ཡིན། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལབ་ཀྱི་ནི་ད་འབོད་སྒྲ་དེ་འདྲ་གི་ད་ཁ་ཤས་ཀྱི་འབོད་སྒྲ་གསུམ་ལབ་ཀྱི་འདུག་ཁ་ཤས་ཀྱི་བཞི་ཡི་ལབ་ཀྱི་འདུག་གང་ལྟར་ད་མདོར་བསྡུས་ན་ད་འབོད་སྒྲ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། འབོད་སྒྲ་དེ་ཚོ་འགྱུར་བ་མ་གཏོང་བའི་ཐོག་ནས་དྲན་པ་མ་བརྗེད་པའི་ཐོག་ནས་འབོད་སྒྲ་དེ་ཚོ་ང་ཚོ་གི་སྐད་གསང་མཐོན་པོ་གི་ཐོག་ནས་བསྒྲགས་བྱས་ནས་གསུམ་བཅུའི་སྒེར་ལངས་དེ་ང་ཚོ་གི་དྲན་གསོ་བྱེད་དགོས་ཡ་དེ་ད་གསུམ་བཅུའི་སྒེར་ལངས་ཀྱི་ལས་འགུལ་ལ་མཉམ་ཞུགས་བྱེད་དོན་སྙིང་ཆགས་བསྡད་ཡོད་རེད། ད་དེ་ངས་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་དེ་ནས་གསུམ་བཅུའི་སྒེར་ལངས་དང་འབྲེལ་བའི་ཐོག་ལ་གསུམ་བཅུའི་སྒེར་ལངས་དེ་1959གི་ཕྱི་ཟླ་3པའི་གི་ཚེས་པ་10ལ་གནང་བ་རེད་ལྷ་ས་ལ། དེ་གནང་ཚར་བའི་གི་རྗེས་ལ་ད་དེ་དང་རྗེས་འབྲེལ་གྱི་ཐོག་ལ་1959གི་ཕྱི་ཟླ་3པའི་ཚེས་པ་17གི་དགོང་དག་ལ་རྒྱལ་བ་རིན་པོ་ཆེ་སྐུ་འཁོར་དང་བོད་གཞུང་གི་ད་གནད་ཡོད་མི་སྣ་མང་པོ་ཅིག་གང་ལྟར་ལྷ་ས་ནས་ཕེབས་ཐོན་གནང་བྱས་ནས་ད་བཙན་བྱོལ་རང་དབང་ལུང་པ་ལ་ཆིབས་ཁ་བསྒྱུར་ཡོད་རེད། དེ་བསྒྱུར་ཚར་བའི་གི་རྗེས་ལ་ད་1920ཐམ་པ་གི་ཞོགས་ཀའི་སྔ་པོ་ནས་ད་གང་ལྟར་དེ་ནས་བོད་ཀྱི་རྒྱལ་ས་ལྷ་ས་གི་རུ་བཞི་ལ་ནོར་བུ་གླིང་ག་དང་པོ་ཏ་ལ་གཙོས་པའི་གི་ལྷ་སའི་རུ་བཞི་ལ་དགྲ་བོ་རྒྱ་ནག་གི་མེ་མདའ་མེ་སྒྱོགས་ཀྱི་དྲག་གནོན་བྱེད་བྱས་ནས་ད་ང་ཚོ་གི་དངོས་གནས་ཀྱི་ལྷ་སའི་ཕོ་བྲང་པོ་ཏ་ལ་དང་ནོར་བུ་གླིང་ག་གི་སྒོ་ཐེམ་པ་དེ་ཚོ་ཁྲག་གི་ཡུར་བ་འཇོག་དགོས་ཡ་དང་། ད་དེ་འདྲ་གི་ཡ་ང་བའི་གི་གནས་སྟངས་ཆགས་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་འདྲ་གི་ད་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གི་ཚེ་སྲོག་བློས་གཏོང་བྱེད་ཡ་དེ། བོད་རང་བཙན་སླར་གསོ་བྱེད་ཡག་གི་ཆེད་དུ་དང་སོ་སོའི་གཞུང་དང་དབུ་ཁྲིད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཚེ་སྲོག་བློས་གཏོང་ཡོད་རེད། དེ་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་གཞུང་ཞབས་སྐུ་འཁོར་རྒྱ་གར་རང་དབང་ལུང་པ་ལ་ཕེབས་ཐོན་བདེ་འབྱོར་ཡོང་ཡག་གི་ཆེད་དུ་བསམ་བློ་གཏོང་བ་ཡིན་ན་ལ་བོད་གཞུང་གི་གཞུང་དམག་དང་ཆུ་བཞི་སྒང་དྲུག་གི་དཔའ་བོ་དཔའ་མོ་མང་པོ་ཅིག་གིས་ཕེབས་ལམ་གཙང་སེལ་དང་ཕེབས་ལམ་གྱི་བདེ་འཇགས་ལ་སྲུང་སྐྱོབ་བྱེད་བྱས་ནས་རྒྱལ་བ་རིན་པོ་ཆེ་དང་བླ་ཆེན་དཔོན་ཆེན་རྣམ་པ་རང་དབང་ལུང་པ་ལ་ཕེབས་ཐུབ་པ་གི་གནད་དོན་ཆགས་ཡོད་པའི་ཆ་ནས་ང་ཚོ་གིས་དེ་ཚོ་མ་བརྗེད་པའི་ཐོག་ནས་དེ་ཚོ་གི་བློས་གཏོང་ལ་བསམ་བློ་གཏོང་བའི་ཐོག་ནས་ང་ཚོ་གི་གསུམ་བཅུའི་སྒེར་ལངས་ལ་མཉམ་ཞུགས་དགོས་པ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་རིང་ཡུ་ཀེ་རེན་གྱི་གནད་དོན་གྱི་ཐོག་ནས་ང་ལ་དྲན་པ་འདྲ་བོ་གཅིག་ཡང་བསྐྱར་གསོ་ཡ་གཅིག་ག་རེ་བྱུང་སོང་ལབ་ན། ཡུ་ཀེ་རེན་ལ་ཆ་བཞག་པ་ཡིན་ན་ད་ལྟ་ཡུ་ཀེ་རེན་གྱི་མི་སེར་དཀྱུས་མ་གི་ནང་ལོགས་ནས་ད་མི་མང་པོ་ཅིག་གིས་ཁོ་རང་ཚོ་གི་ནང་མི་དེ་ཚོ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཕར་སྐྱེལ་ནས་དེ་སྐྱེལ་ཚར་བའི་རྗེས་ལ་ཚུར་སོ་སོའི་ལུང་པ་ལ་ལོག་བྱས་ནས་ད་ར་ཤི་ཡ་གི་དམག་དཔུང་ལ་ཁ་གཏད་བཅག་ཡག་གི་ཆེད་དུ་མེ་མདའ་ལག་ལ་བཟུང་བྱས་ནས་འཐབ་རྩོད་བྱེད་ཡག་གི་གནད་དོན་ད་དེ་རིང་མཐོང་ཡ་འདུག་བ། གསར་འགྱུར་བརྒྱུད་ལམ་ཁག་ལ། དེ་ནང་བཞིན་ང་ཚོ་ལ་ཆ་བཞག་པ་ཡིན་ན་ལ་1959ལ་ཆུ་བཞི་སྒང་དྲུག་གི་དམག་མི་མང་པོ་ཅིག་གིས་1959ལ་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་སྐུ་འཁོར་ཚོ་རྒྱ་གར་ལུང་པ་ལ་བདེ་འཇགས་ཀྱི་ཕེབས་སྐྱེལ་བྱས་ཚར་བའི་རྗེས་ལ་ཕར་ཡང་བསྐྱར་བོད་ལ་ཕྱིན་བྱས་ནས་དགྲ་བོ་རྒྱ་ནག་ལ་གང་ལྟར་འཐབ་རྒོལ་བྱེད་བྱས་ནས་རྒོལ་འཛིང་བྱེད་བྱས་ནས་མཐའ་མ་དེ་ལ་སོ་སོའི་སྲོག་ཤོར་བྱས་ནས་ནང་མི་དང་མཉམ་འཛོམས་བྱུང་མ་ཐུབ་ཡག་གི་གནད་དོན་བྱུང་ཡོད་རེད། དེ་ཚོ་ང་ཚོ་གིས་མ་བརྗེད་པའི་དགོས་ཡ་དེ་ལས་རྒྱུ་འབྲས་ཀྱི་ཆ་ནས་ཡ་རབས་བཟང་སྤྱོད་ཀྱི་ཆ་ནས་ལྷག་པར་དུ་རྒྱལ་ཁབ་སླར་གསོ་གི་ཆེད་དུ་རྒྱལ་ཞེན་གོང་མཐོར་སྤེལ་ཡག་གི་ཆེད་དུ་དེ་ཚོ་ང་ཚོ་གིས་དྲན་གསོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པའི་ཆ་ནས་ངས་དེ་རིང་དེའི་སྐོར་དེ་དྲན་གསོ་ཅིག་ཞུ་བ་ཡིན། དེ་ནི་རྣམ་པ་ཚོ་གིས་ཅིག་ངས་འདི་འདྲ་གི་བརྙན་བཟོ་ཡ་དེ་སོ་སོ་དུས་ཚོད་མང་དྲགས་ནས་བརྙན་བཟོ་ཡ་དེ་འདྲ་གལ་ཆགས་ཀྱི་མེད། ལས་ཀ་ཚར་བའི་གི་རྗེས་ལ་ཅིག་དུས་ཚོད་རག་པ་ཡིན་ན་འདི་འདྲ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཅིག་འདི་འདྲ་གི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་སོ་སོ་གི་ཅིག་ད་སེམས་པ་བདེ་མ་ཐུབ་པ་བྱེད་བྱས་ནས་རྩ་དོན་འཐབ་རྩོད་ཀྱི་ཆེད་དུ་སྐད་ཆ་བཤད་ཡ་དང་ཡི་གེ་འབྲི་ཡ་དེ་ཚོ་རྩ་དོན་འཐབ་རྩོད་ལ་ཕན་ཐོགས་འདུག་ན་རྣམ་པ་ཚོ་གིས་གཟིགས་ཡ་དང་བརྒྱུད་སྤེལ་གནང་རོགས་གྱིས། ཨ་ནི་ཕན་ཐོགས་མེད་པ་ཡིན་ན་ཡིན་གཅིག་མིན་གཉིས་རྣམ་པ་ཚོ་གིས་གཟིགས་དགོས་ཡ་གལ་ཡོད་མ་རེད། གང་ལྟར། རྣམ་པ་ཚོ་ང་སྒེར་ལ་དགའ་མི་དགའ་ལ་ང་ཁྱད་པར་གང་ཡང་མེད། རྩ་དོན་འཐབ་རྩོད་ཀྱི་ཆེད་དུ་བོད་པའི་རྡོག་རྩ་གཅིག་སྒྲིལ་གྱི་ཆེད་དུ་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་ཡག་གི་འདོད་པ་ཡོད་མཁན། དེ་འདྲ་གི་རེ་བ་ཡོད་མཁན། ཆོད་སེམས་ཡོད་མཁན་ཅིག་ཡིན་ན་ངས་དེ་ཚོ་ཡོངས་སུ་རྫོགས་པ་ལ་གུས་ཞབས་ཡོད། བརྩེ་བ་ཡོད། རེ་བ་ཡོད་ཞུ་གི་ཡོད། དེ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།